ཐོག་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཨ་ནི་སྤྱི་ལོ་2011་ཨ་ནི་སྤྱི་ཟླ་བདུན་པའི་ཏ་རིག་30་དང་ཡང་31། དེ་ནས་སྤྱི་ཟླ་བརྒྱད་པའི་ཏ་རིག་1་གི་ཉི་མ་གསུམ་གྱི་རིང་ལ། དེ་ནས་མཚུར་ཕུ་ཚང་གི་དེ་ནས་ཐུབ་དབང་སྤྱོད་པའི་ཕྱག་བཞེས་ནང་ལས་ཨ་ནི་མཚུར་ཕུའི་རྒྱ་གླིང་འདི་ཨ་ནི་སྔར་མཚུར་ཕུ་ནས་བཟུང་སྟེ་ད་བར་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་བར་དུ་ལ་མ་ཉམས་པར་གནས་པ་དེ་ཉིད་ཨ་ནི་གསོལ་དཔོན་ལགས་ཀྱི་ཐུགས་རྗེ་བཀའ་དྲིན་དང་། གཞན་ཡང་དེ་ནས་བསླབ་པ་རྒན་པ་དགེ་རྒན་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བར་དུ་གནས་ཡོད་པ་རེད། སྤྱིར་འདི་གནས་ཡོད་པ་དེ་ག་དེ་ཨ་ནི་མ་འོངས་པ་ཅིག་ད་མ་ཉམས་པ་དང་ནི་ཉམས་པ་སླར་གསོ་ཆེད་དུ་ལ་ཨ་ནི་རྒྱ་གླིང་མཚུར་ཕུའི་རྒྱ་གླིང་ཐུབ་དབང་སྤྱོད་པའི་ཕྱག་བཞེས་དེ་ལྟར་དེ་ནི་ཅིག་ཆ་ཚང་ཅིག་ཨ་ནི་གསོལ་དཔོན་ལགས་སྐུ་མདུན་ནས་ཨ་ནི་ང་ཚོ་འདི་དགེ་འདུན་པ་རྣམ་པ་གསུམ་ཅིག་ཆེད་དུ་བཅར་ནས། ཉིན་གྲངས་15་ཞིག་རིང་། ཉིན་གྲངས་15་ཕལ་ཆེར་ཉིན་གྲངས་15་ཞིག་རིང་ལ་ཆེད་དུ་སྦྱང་བརྩོན་གནང་། དེ་ལ་ཡང་གསོལ་དཔོན་ལགས་ཀྱིས་དག་བཤེར་གནང་ནས་ཨ་ནི་ཆ་ཚང་ཅིག་ད་ལན་དེ་ནི་ཅིག་འདུ་གྲབས་གཙོ་བོ་ལ་གཞིར་བཟུང་ནས་ཨ་ནི་སིང་ཡ་དང་འགོ་བཙུགས་པའི་སྐབས་སིང་ཡ་དང་མར་མཇུག་རྫོགས་པའི་སྐབས་སུ་ལ་སིང་ཡ་དེ་ཚོ་དེ་ལྟར་ཅིག་གལ་ཆེན་པོ་མ་བཞག་ནས་མཛུ་གུ་རང་ལ་ཡང་གལ་ཆེན་པོ་བཏང་ནས་ཨ་ནི་དེ་འདྲ་བྱས་ནས་གློག་བརྙན་ལ་བཙུགས་ཡ་ཅིག་ཨ་ནི་དེ་ཉི་མ་གསུམ་གྱི་རིང་ལ་གོ་སྒྲིག་དེ་འདྲ་བྱས་ནས་ཞུས་པ་རེད། ཨ་ནི་དེ་ཡང་ཨ་ནི་གསོལ་དཔོན་ལགས་སྤྱིར་བཏང་སྔས་མ་ནས་ང་ཚོ་ཅིག་ད་དབུ་ཆོས་རྣམ་པ་ཡོངས་རྫོགས་བཅས་བཀའ་བསྡུར་ཐོག་ནས་ཡང་ཅིག་ཨ་ནི་རྒྱ་གླིང་དེ་དག་ཅིག་གློག་བརྙན་བརྒྱུད་ལ་ཡང་རི་ཀོཌ་ཅིག་བྱས་ནས་མ་འོངས་པར་ཕན་ས་རེད་ཟེར་ནས་ཡུན་རིང་པོ་བཀའ་མོལ་བྱུང་བ་རེད་དེ། ཨ་ནི་ད་བར་དུ་དེ་འདྲ་ཞིག་ལྷག་པ་རེད། ཡིན་ན་ཡང་དེ་ནི་ད་ལན་སྐབས་སུ་བབ་པ་ནི་དབུ་མཛད་ཁྲི་པ་འོད་ཟེར་རབ་བརྟན་མཆོག་གིས་ཨ་ནི་གསོལ་དཔོན་ལགས་ལ་ཡང་ནན་སྐུལ་ཞུས་ནས། གསོལ་དཔོན་ལགས་ཀྱིས་ཀྱང་ཞལ་གྱིས་བཞེས་ནས་གོ་སྒྲིག་སྤྱི་དང་སྐུ་ན་བགྲེས་པ་དང་ཨ་ནི་སྐུ་གཟུགས་འཕྲོད་བསྟེན་གང་ཅིའི་ཐད་ནས་ཡང་སྤྱི་དང་ཡག་པོ་མེད་པ་ཡིན་ན་ཡང་དེ་ནི་མ་འོངས་པ་བསྟན་པ་དང་ནི་མ་འོངས་པའི་དགེ་འདུན་པ་མཆེད་གྲོགས་རྣམ་པ་ཚོ་ལ་ཡང་ཕན་ཐོགས་ཀྱི་ཆེད་དུ་ལ་ཨ་ནི་ཁོང་གིས་དེ་འདྲ་བྱས་ནས་ཞལ་གྱིས་བཞེས་ནས་དེ་འདྲ་གནང་བ་རེད། ད་ལྟ་སྐབས་སུ་བབ་པ་ཁོང་རིགས་ད་ལྟ་ཨ་ནི་དེ་འབྲས་ལྗོངས་ཨུ་ཏ་རི་ཕྱོགས་ལ་ཡ་ཨ་ནི་དེ་བཀའ་བརྒྱུད་དགོན་པ་ཞེས་པ་དེ་ལ་ཡ་བཞུགས་ཏེ་ཡོད་རེད། འདི་ལ་ཡ་ང་ཚོ་ད་ལན་ཨ་ནི་ང་རང་བྱས་ངའི་མཉམ་དུ་ལ་ཡ་དེ་ནི་ད་ལྟ་དབུས་གཙང་གི་མི་འགྱུར་རབ་བཟང་། ཨ་ནི་བཀྲ་ཤིས་ཚེ་རིང་། དེ་ནས་ཤེས་རབ་ཟླ་བ། ཨ་ནི་བླ་མ་ཕུན་ཚོགས་བཅས་ང་ཚོ་ལྔ་ཆེད་དུ་བཅར་ནས་ཉིན་གྲངས་གསུམ་གྱི་རིང་ལ་ཡ་ཨ་ནི་གློག་བརྙན་གྱི་བརྒྱུད་ལ་ཡ་ཨ་ནི་འདི་རྒྱ་གླིང་ཆ་ཚང་ཅིག་དེ་འདྲ་ཞིག་བཙུགས་ཐུབ་པ་བྱུང་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། ཨ་ནི་འདི་ནི་ཧ་ལམ་དཔེ་མི་སྲིད་ཀྱི་ཨ་ནི་ཅིག་ཡག་པོ་ཡོང་བའི་སྨོན་འདུན་ཡོད། འདི་ལ་ཡ་གཙོ་བོ་ད་ད་རིང་གྲུབ་པའི་ཉི་མ་གསུམ་གྲུབ་པའི་ད་མཚམས་ལ་རེད། དེ་ནི་ད་རིང་གསོལ་དཔོན་ལགས་ལ་ཡ་དེ་ནི་ཅིག་རྒྱ་གླིང་གི་མ་ལོ་རྒྱུས་དང་། ཨ་ནི་ཅིག་རྒྱ་གླིང་སྔོན་མ་གསོལ་དཔོན་ལགས་ཀྱིས་ག་ནས་སྦྱངས་པ། དེ་ག་ནང་བཞིན་གྱི་ཅིག་ལོ་རྒྱུས། དེ་ག་ནང་བཞིན་གྱི་རྒྱ་གླིང་བཏང་སྟངས་བཏང་ལུགས་ཀྱི་ནི་གང་དགོངས་ཀྱི་ཡོད་པ། གང་གསུང་དགོས་ཡ་དེ་མ་འོངས་པ་ལ་ཕན་ཐོགས་ཆེ་དེ་ཆ་ཚང་མ་གསུང་རོགས་གནང་ཟེར་ནས་ང་ཚོས་ཞུ་ཡ་ཡིན། གསོལ་དཔོན་ལགས་ལ་མ་ཅིག་གསུང་རོགས་གནང་། ལགས་སོ། ནི་ང་རང་ཡང་དང་པོ་མཚུར་ཕུ་དགོན་པ་ནས། དེ་ནས་ང་རང་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་གི་བཀའ་དྲིན་གྱིས་བརྟེན་ནས་ང་རང་ཡང་ང་ཚོ་གྲྭ་མང་རུ་བོ་ལ་དེ་ནས་རྒྱ་གླིང་རྒྱ་རོལ་དེ་ཚོ་སློབ་ཡོད་གསུངས་ནས་ཐོག་མར་བཀའ་ཕེབས་པ་ཡིན། དེ་ང་རང་ཡང་བསླབ་ས་དེ་ལ་དགེ་རྒན་དེ་གི་མཚན་ལ་བཀྲ་ཤིས་རྒྱ་མཚོ་ཞུ་གི་ཡོད། དེ་ལ་བརྟེན་ནས་དགེ་རྒན་དེ་ལ་ད་ཁོ་རང་ཤེས་ཚད་ཡག་ཐག་ཆོད་ཡོད་པ་ཅིག་དེ་འདྲ་ཅིག་རེད་འདུག་དེ་ན་ང་རང་ཚོ་དེ་ནས་མཚུར་ཕུའི་དགེ་འདུན་པ་ཆེ་འབྲིང་ཆུང་གསུམ་ལ་ང་རང་གིས་དེ་ནས་རྒྱ་གླིང་བསླབས་པ་རེད། ང་རང་དང་པོ་ཡར་བསླབ་པའི་སྐབས་མཚམས་ལ། ཐོག་མར་ང་ཚོ་ཆོས་སྒྲོན་པའི་སྐུ་མདུན་ལ་ང་ཚོ་རྒྱུགས་སྤྲོད་ཕུལ་བ་ཡིན། དེ་ཚོ་ལ་ང་རང་ཚོ་གི་དཔེ་ཆ་རྒྱུགས་ཀྱི་རྫོགས་པ་གནང་དག་གི་དེ་ནི་མིང་གཞི་རེ་རེ་ལ་ཐིག་ཚད་རེ་གནང་བྱས་ནས་ཅིག་གི་གཅིག་དང་གཉིས་ཀྱི་བྱས་ནས་ཅིག་གི་དེ་འདྲ་གནང་སོང་། དེ་ནས་གཉིས་པ་སྤྱི་ཁྱབ་མཁན་པོའི་སྐུ་མདུན་ལ་ང་ཚོ་རྒྱུགས་སྤྲོད་ཕུལ་བ་ཡིན། དེ་ནས་གསུམ་པ་མགྲོན་གཉེར་རྒྱལ་མཚན་ཟེར་ཡ་ཅིག་དེ་ལ་རྒྱ་རོ་དང་རྒྱ་གླིང་ཆ་ཚང་ང་ཚོ་དེ་འདྲ་རྒྱུགས་སྤྲོད་ཕུལ་བ་ཡིན། དེ་ནི་དེ་རྗེས་ན་རྒྱལ་དབང་ཡིད་བཞིན་ནོར་བུ་དབུས་ལ་བཞུགས་ནས་གཡས་གཡོན་ལ་ཁོ་ན་ཚོ་བཞུགས་ནས་ཅིག་གི་ང་ཚོ་རྒྱ་གླིང་འཁྱེར་བཅུག་གནང་སོང་། དེ་འཁྱེར་བཅུག་ནས་གང་ལྟར་ལ་དེ་ནས་ང་རང་ཡང་དེ་དུས་འཁྱེར་བཅུག་སྤེལ་མཁན་གྲངས་ལ་ཡོད། དེ་འཁྱེར་བཅུག་སྤེལ་བ་ཡིན། དེ་སྤེལ་ཚར་ནས་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་གིས་བཀའ་ཕེབས་ནས་ད་ཁྱེད་རང་རྒྱ་གླིང་གི་དགེ་རྒན་ཡིན་གསུངས་བྱས་ནས་ང་དེ་འདྲ་ཅིག་བཀའ་ཕེབས་སོང་། དེ་བཀའ་ཕེབས་པ་བཞིན་དུ་ཅིག་གི་ང་རང་གིས་ཡ་མཚུར་ཕུ་དགོན་པའི་གི་དགེ་འདུན་པ་ཆེ་འབྲིང་ཆུང་གསུམ་ལ་ང་རང་གིས་རྒྱ་གླིང་བསླབས་པ་རེད། ཕར་བསླབས་པ་ཡིན། དེ་ཕར་བསླབ་དུས་དེ་ནས་ཆེ་ཡ་རུ་ཁོ་ལ་ང་རང་གིས་མཛུབ་གུ་བསླབས་པ་ཡིན། མཛུབ་ཁྲབ་བསླབས་པ་རེད། འབྲིང་ང་རུ་ཁོ་ལ་ངས་རྒྱ་གླིང་བཏང་བཅུག་ནས་ཅིག་གི་དེ་འདྲ་བྱས་ངས་རྒྱ་གླིང་བསླབས་པ་ཡིན། ཆུང་ང་རུ་ཁོ་ལ་ཕུ་སྐོར་བསླབས་ནས་ཅིག་དེ་འདྲ་བྱས་ནས་ང་རང་ལས་རྒྱུན་དེ་དེ་བྱས་ནས་ཅིག་གི་ང་བསྡད་པ་ཡིན། དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་རྒྱ་གར་ཚུར་བཞེས་ཚེ་རིང་བར་དུ་ལ་ང་རང་ལས་རྒྱུན་དེ་བྱས་ནས་ཅིག་གི་མཚུར་ཕུ་དགོན་པར་བསྡད་པ་ཡིན། དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་རྒྱ་གར་ལ་བཞེས་ཚེ་རིང་དུས་ད་ཁྱེད་རང་ཡང་ཞབས་ཕྱིའི་ཁོངས་གཏོགས་ལ་ཁྱེད་རང་དེ་ནས་འགྲོ་དགོས་རེད་གསུངས་ཀྱི་བཀའ་ཕེབས་སོང་། དེ་བཀའ་ཕེབས་པ་བཞིན་དུ་ཅིག་གི་དེ་ནས་ང་རང་ཡང་འདི་ལ་ད་ལྟ་བདེ་སྐྱིད་དང་ལྡན་པ་དེ་རྒྱལ་དབང་ཡིད་བཞིན་ནོར་བུའི་བཀའ་དྲིན་ཡིན་བསམ་ནས་ང་རང་དུས་རྟག་པར་བསམ་གྱི་ཡོད་རེད། དེ་དང་མ་ཚད་པའི་ཅིག་གི་གདན་ས་བཤད་སྒྲུབ་ཆོས་འཁོར་གླིང་རྟེན་དང་བརྟེན་པར་བཅས་པ་བྱས་ནས་ཆ་ཚང་བཞེངས་གྲུབ་གནང་ཚར་ནས། དེ་ནས་ང་ཚོ་དགེ་རྒན་13་བྱེད་ཡས་ཀྱི་བཀའ་ཕེབས་སོང་། དེ་དགེ་རྒན་13་དེ་ལ་ག་རེ་རེད་ཟེར་ན་ཕྱོགས་སོ་སོ་ལ་དགེ་རྒན་བཞུགས་ནས། དེ་ནས་དང་པོ་ཐིག་འདོན་རྫོང་། གཉིས་པ་ཆོ་ག་ཕྱག་ལེན། གསུམ་པ་དུང་རྟ་དབྱངས། བཞི་པ་རྔ་རྡུང་དཀྲོལ་གསུམ། དེ་ནས་འཆམ་གྱི་དེ་འདྲ་བྱས་ནས་དགེ་རྒན་སོ་སོར་བཀའ་དེ་ཕེབས་སོང་། དེ་ཕེབས་པ་ཡིན་ད་ད་ང་རང་ལ་ཡ་རྒྱལ་དབང་ཡིད་བཞིན་ནོར་བུ་གིས་ད་ཁྱེད་རང་བོད་ལ་ཚུར་ཕེབས་པའི་གི་དགེ་འདུན་པ་དང་ཨེ་ལ་གསར་དུ་ཞུགས་བསྡད་པའི་དགེ་འདུན་རྣམས་ལ་དེ་ནས་རྒྱ་གླིང་རྒྱ་རོ་དེ་ཚོ་ཁྱེད་རང་སློབས་ཤིག་གསུངས་བྱས་ནས་བཀའ་ཕེབས་སོང་། དེ་ང་རང་ཡང་གདན་ས་བཤད་སྒྲུབ་ཆོས་འཁོར་གླིང་ལ་ལོ་མང་རྒྱུན་རིང་བྱས་ནས་ཀྱང་ང་རང་བསྡད་ནས་དེ་ནས་དགེ་འདུན་པ་རྣམས་ཚོ་ལ་ང་རང་གི་རྒྱ་གླིང་རྒྱ་རོ་དེ་ཚོ་གང་ཅིའི་ཐད་ལ་ང་རང་དེ་བསླབ་སྟོན་ཞུས་པ་ཡིན། དེ་རྗེས་ད་ལྟའི་གུ་ཤྲི་རྒྱ་ཚ་རིན་པོ་ཆེ་གིས་དཔལ་ཆེན་ཆོས་གླིང་རྟེན་དང་བརྟེན་པར་དེ་བཞེངས་གྲུབ་ནས། དེ་ནས་དེ་སྐབས་ལ་ང་རང་ཕར་དཔལ་ཆེན་ཆོས་གླིང་ལ་བཅར་ཡིན། དེ་བཅར་སྐབས་མཚམས་ལ་དཔལ་ཆེན་ཆོས་གླིང་ང་རང་དེ་དུས་དེ་གུ་ཤྲི་རྒྱ་ཚ་རིན་པོ་ཆེ་གིས་བཀའ་ཕེབས་ནས་ད་ཁྱེད་རང་གིས་མཚུར་ཕུ་གི་རྒྱ་གླིང་རྒྱ་རོ་དེ་ཚོ་གྲྭ་པ་ལ་ཡག་པོ་ཅིག་སློབས་ཤིག་གསུངས་ཀྱི་བཀའ་ཕེབས་སོང་། དེ་ང་རང་ཡང་དཔལ་ཆེན་ཆོས་གླིང་ལ་ལོ་མང་བསྡད་པ་ཡིན། དེ་བསྡད་དུས་སྐབས་ལ་ང་རང་ཚོ་དགེ་འདུན་པ་རྣམས་ལ་ཆ་ཚང་བྱས་ནས་དེ་འདྲ་ཅིག་ང་རང་ཕུལ་བ་ཡིན། དེ་དང་འདྲ་མཚུངས་པ་གཅིག་གིས་དེ་ནི་བཀའ་བརྒྱུད་ཀྱི་དགོན་པ་ཆེ་འབྲིང་ཆུང་གསུམ་ལ་གཅིག་དགོན་པ་སོ་སོའི་བློ་མོས་ལ་བརྟེན་ནས་གཅིག་གིས་དེ་ནི་ང་རང་གི་རྒྱ་གླིང་རྒྱ་རོ་དེ་ཚོ་ང་རང་ཚོ་བསླབས་པ་ཡིན། དེ་ད་ལན་ཡང་འདི་ལ་གཙོ་བོ་ང་རང་ཚོ་གི་བཤད་སྒྲུབ་ཆོས་འཁོར་གླིང་གི་བླ་གྲྭ་དང་ལས་བྱེད་རྣམས་ནས་ཕེབས་ནས་གཅིག་གིས་དེ་ནས་ང་ཚོ་ལ་ང་རང་ལ་ཡང་རྒྱ་གླིང་གི་དེ་ནས་མིང་གཞི་འཁྲབ་སྟངས་དེ་འདྲ་མཚུངས་པ་གཅིག་གིས་དེ་གདེང་སྐབས་སྟེགས་སེ་སྐབས་འཁྲབ་སྐབས་འོ་ད་དེ་ཚོ་ཆ་ཚང་བཀའ་འདྲི་གནང་དེ་ལ་ང་རང་གི་དགེ་འདུན་པ་རྣམ་པ་ལ་ཆ་ཚང་ང་རང་ཞུས་པ་ཡིན། དེ་ཚོ་བལྟས་ན་སོ་སོ་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཅིག་གི་ང་རང་གི་ལྷག་ཆད་མེད་པ་ཡག་པོ་ཞུས་ཞུ། དེ་སོང་བ་ཅིག་གི་དེ་ད་ལན་ཡར་དེ་ཨ་ནེ་ཡེ་ཤེས་དང་ཀརྨ་ཚུལ་ཁྲིམས་གཉིས་ཀྱི་བཀའ་བརྒྱུད་ཀྱི་དགོན་པ་ཅན་གྱི་ཅིག་ནས་འདུག་དེ་ལ་ང་ཚོ་ལྷན་རྒྱས་ཚང་འཛོམས་ཀྱི་ཐོག་ནས་ང་ཚོ་བཀའ་མོལ་ཞུས་ནས་ཅིག་གི་དེ་ཚོ་ཅིག་ང་ཚོ་དེ་འདྲ་ཞུས་ཡོད། དེ་བྱས་ཙང་ད་ད་ལན་གྱི་ཅིག་གི་ལ་གཙོ་བོ་དགེ་འདུན་གྱི་དབུ་ཆོས་ལས་སྣེ་ཐམས་ཅད་ལ་ང་རང་གི་ ཁ་ཞེ་གཉིས་མེད་ཀྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ།